བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ངས་ཁ་སང་གང་ཅི་བརྙན་ཐུང་ཅིག་ཡག་འོ་ལེན་སི་ཀ་ཊི་ག་ཅིག་མིག་ཤེལ་དེ་ནས་དྲ་ཐོག་ནས་ག་འདྲས་མངགས་དགོས་ཡོད་མེད། འོ་དེ་རིང་གཙོ་བོ་དེ་སྐོར་བཤད་ཡིན། ད་དེ་མཉེན་ཆས་དེ་ད་ལྟ་མིག་ཤེལ་དེ་མངགས་པ་ལ་མཉེན་ཆས་ཀྱི་པར་ལེན་བྱེད་དགོས་རེད། མཉེན་ཆས་དེ་ལ་ལེན་སི་ཀ་ཊི་ཟེར་མཁན་ཅིག་འདུག་འོ་དེ་ལ་ཡང་རྒྱུ་མཉེན་ཆས་འདི་འདྲ་གཞན་པ་ཅིག་ཡོང་བསྡད་ཀྱི་འདུག་དེ་ལ་འོ་དེ་ལ་ཕར་བལྟས་པ་ན་པོ་རོ་ཟེར་བསྡད་ཀྱི་འདུག་འོ་དེ་ངེས་པར་དུ་པར་ལེན་བྱེད་དགོས་རེད། དེ་གཞན་པ་མ་ཡོང་པ་ན་ད་ག་རང་འགྲིག་གི་རེད། བྱས་ཙང་དེ་ད་ཀུ་ཤུ་མ་ལག་ཡིན་ན་རེད། ད་ཀུ་ཤུ་མ་ལག་གི་ཁ་པར་དང་ཨེན་ཌྲོ་མ་ལག་གི་ཁ་པར་ག་རེ་ཡིན་པ་ཡིན་ན་སོ་སོ་གི་ད་མཉེན་ཆས་པར་ལེན་བྱེད་ས་ཅིག་ཡོད་ཨ། འོ་དེ་ནང་དུ་པར་ལེན་བྱེད་ཐུབ་ཀྱི་རེད། དེ་དང་པོ་དེ་མ་པར་ལེན་བྱེད། ད་དེ་མ་པར་ལེན་བྱས་པ་ཚར་བ་ཡིན་ན་དེ་འདུག་ཟེར་ཁ་ཕྱེ། འདུག་ཟེར་ཁ་ཕྱེ་དུས་དང་པོ་དེ་ལ་སོ་སོ་ཁ་པར་འདྲ་ཞིག་རྒྱག་དགོས་ཀྱི་ཡོད་རེད། ཁ་པར་ལ་འདུག་སེ་ཕར་བརྒྱབ། དེ་ནས་དེ་ལ་ཀོན་ཊི་ནིའུ་ཟེར་མཁན་ཅིག་དང་དེ་ག་ཅིག་མནན་རེད། དེ་ག་ཅིག་མནན་ཚར་བ་དང་དེ་ནས་ད་ཁོ་རང་གི་མཉེན་ཆས་དེ་ཁ་ཕྱེ་འོང་ད། མཉེན་ཆས་དེ་ཁ་ཕྱེ་འོང་དུས་དེ་ནས་གང་གང་དེར་བལྟས་པ་ཡིན་ན་ད་ཁོ་རང་ཚོ་གི་དེ་ནས་ད་ལྟ་ག་ལ་བར་ད་ཆེ་ཆ་དང་དེ་ནས་གོང་མ་བཀྱག་ཡ་འདྲ་བོ་ག་རེ་ཆེ་ཆེ་ཟེར་དེ་ག་ལ་དོ། ད་ངས་མངགས་ཡ་དེ་དེ་རེད། ད་ག་རེ་ཟེར་ན་ first frame free ལབ་མཁན་ཅིག་དོ་དེ་རེད། ག་རེ་ཟེར་ན་ང་ཚོ་གི་ད་མིག་ཤེལ་གི་ལུང་ཐག་དང་པོ་དེ་རིན་མེད་སྤྲད་མཁན་ལབ་ཡ་དེ་རེད། དེ་རྗེས་ལ་ཐ་མ་ཡིན་གི་གཅིག་ཉོས་པ་ཡིན་ན་གཅིག་ཕི་རི་ལབ་ཡ་དེ་འདྲ་ཡིན་འདུག་རིན་མེད་ལབ་ཡ་དེ་འདྲ་འདུག་འོ་དེ་སོ་སོ་ལྟ་ཡིན་པ་བྱེད། ད་དཔེར་ན་ར་དེ་ན་ནས་དེ་ནས་ད་མིག་ཤེལ། ད་མིག་ཤེལ་ཤེལ་སྒོ་དེ་རིན་མེད་དེ་ནི་མ་ཉོས་པ་ཡིན་ན། ད་དཔེར་ན་རང་ངོ་སྤྲད་ཡ་འདྲ་བོ་དེ་ཉོས་པ་ཡིན་ན་དེ་ནས་མིག་ཤེལ་ཁོ་རང་གི་ད་ལུང་ཐག་གཅིག་པོ་གཅིག་ཉོ་ན་འགྲིག་གི་འདུག་ཤེལ་སྒོ་ཉོ་དགོས་མ་ཉོ་ན་འགྲིག་གི་འདུག་ད་གལ་སྲིད་ཡང་ལུང་ཐག་སྤྲད་མོ་ད་ལུང་ཐག་རིན་མེད་ཡིན་རྒྱུ་དེ་ཉོས་པ་ཡིན་ན་ད་དེ་ལས་ཤེལ་སྒོ་མ་ཉོས་པ་དེ་ནས་ལུང་ཐག་གཅིག་པོ་རག་གི་མི་འདུག་ད་དེ་མངགས་པ་ཡིན་དུ་འདུག་གནས་པ་ཡིན་ན། དེ་ནས་དེ་ལ་ད་ལུང་ཐག་རིན་མེད་ཡིན་རྒྱུ་དེ་ནས་ད་ལུང་ཐག་ག་ཚོད་ཡོད་པ་ཡིན་ན་ཚང་མ་དེ་ལ་ཤར་འོང་གི་རེད། ད་དེ་སོ་སོ་ག་འདྲའི་སྒོ་ནས་སོ་སོ་ཡག་པོ་བདམས། ཨ་ནི་དེ་བདམས་ཚར་བ་ཡིན་ན་དེ་ནས་ད་དཔེར་ན་དེ་འདྲ་བོ་ཅན་འདུག་ཕ་དེ་ག་གནས་ཡ་རེད། དེ་ག་གནས་པ་ཡིན་འདུག་ཕ་བྱས་ནས་དེ་ནས་ད་དང་འགྲིག་ལེགས་དོ། དེ་ནས་དེ་ལ་འོ་དེ་ལ་སྒོ་དེ་ནས་དེ་ནས་གང་དེ་ལ་ད་མིག་ཤེལ་དེ་ཕ་བྱས་པ་ཡིན་ན་མིག་ཤེལ་ཁོ་རང་གི་པར་དང་དེ་ནས་ཆེ་ཆུང་ག་ཚོད་ཡོད་མེད། ད་མིག་ཤེལ་དེ་ལ་དེ་ད་ལྟ་མི་ཌི་ཡམ་ལབ་ཀྱི་འདུག་གང་ལྟར། འབྲིང་བ་དེ་མ་གཏོགས་ཡོད་མ་རེད་མིག་ཤེལ་དེ་ལ། ད་དེ་སོ་སོ་ཡག་པོ་བལྟ་དགོས་རེད། གང་ལྟར་མིག་ཤེལ་ཆེ་ཆུང་དེ་དེ་སོ་སོས་མ་བལྟ་བས་ན་ཡང་རྗེས་མ་ཏག་ཏག་མ་རེད་ཡོང་དགོས་ར། ད་མིག་ཤེལ་དེ་འདྲ་དེ་ལ་སའིཛ་དང་མི་ཌི་ཡམ་ལབ་ཀྱི་འདུག་མི་ཌི་ཡམ་ཟེར་དུས་འབྲིང་བ་དེ་རེད། ད་འབྲིང་བ་དེ་དང་དེ་ལས་ཆེ་བ་ཅིག་ཡོད་རོགས་དེ་ཚོ་ད་རེད་འདུག་རེད་མི་འདུག་ཡག་པོ་བལྟ། དེ་ཚོ་མ་རེད་བས་ན་ཡང་དེ་མངགས་ཀྱི་བས་ན་ཡང་དེ་ཚོ་མདོ་མ་ལྟ་བསྡད་ཀྱི་མ་རོགས། ད་དེ་ག་འདྲས་མངགས་དགོས། ཆེ་ཆུང་ཏག་ཏག་རེད་འདུག་མི་འདུག་ག་འདྲས་བལྟ་དགོས་ཟེར་ན་ད་ཟུར་དེ་ལ་ད་དྲི་རྟགས་ཅིག་དང་དེ་ག་ཅིག་གནས་པ་ཡིན་ན། དེ་ནི་ལྟ་སྟངས་འདྲ་བོ་ཁོ་ཚོས་སྟོན་ཡོང་གི་རེད་དེ། དེ་ན་ང་ཚོ་རྒྱ་གར་སྒོར་མོ་དེ་ནི་རྒྱ་གར་སྒོར་མོ་10ལོ་བརྗོད་ཡ། འོ་10ལོ་མ་གཏོགས་ཆ་རྗེས་ཆ་རྗེས་བལྟས་པ་ཡིན་ན་དེ་ནི་ད་དེ་ལ་ཤེལ་སྒོ་ཅིག་འདུག་ན་ནི་སོ་སོ་ལྟ་ཡ་རེད། ད་10ལོ་ཟུར་གཅིག་དེ་སོ་སོ་དཔེ་སྒོ་གཅིག་ལ་བཞག་དེ་ནས་གཅིག་དེ་ནས་ཕར་བསྟན་པ་ཡིན་ན། ད་10ལོ་དེ་རྦད་ཁོར་ཕྱི་ལོགས་ཕར་ཐོན་ནས་དགོས་པས་ན་དེ་མིག་ཤེལ་ཆུང་ཤོས་ཆགས་དགོས་རེད། དེ་ནི་སི་མོལ་ལ་ཡ་བདམས་དགོས་རེད། ད་གལ་སྲིད་ཡང་དེ་ད་ལྟ་མིག་ཟུར་དུ་བ་སླེབས་བསྡད་དགོས་པ་ཡིན་ན་དེ་ནི་མིག་ཤེལ་འབྲིང་བ་དེ་རེད་དགོས་རེད། ད་དེ་རྦད་མིག་ནང་ལོགས་ཚུར་སླེབས་བསྡད་དགོས་པ་ཡིན་ན་ནི་མིག་ཤེལ་ཆེ་ཤོས་དེ་རེད། འོ་ད་དེ་རེད་འདུག་མི་འདུག་སོ་སོ་གི་མིག་ཤེལ་དེ་ལྟ་ག་ལ་བར། ད་ལུང་དེ་མ་ང་ངས་སོ་སོ་ལྟ་དགོས་ཡོད་རེད། ད་དཔེར་ན་ར་དེ་ནི་དེ་ལ་རང་ངོ་སྤྲད་དགོས་འཇུག་དེ་ནི་མིག་ཤེལ་ལུང་ཐག་ཁ་ཤས་འདུག་ད་དེ་ཚོ་འདྲ་བོ་བགྱིས་ན་ལུང་ཐག་གཅིག་པོ་ང་ཡོད་རེད། དཔེར་ན་ར་དེ་ག་གནས་པ་ཡིན་ན། དེ་ནི་དེ་ལ་ཕི་རེམ་ཨོན་ལི་ཟེར་མཁན་ཞིག་འདུག་དེ་སླེབས་ཀྱི་འདུག་གཞན་པ་དེ་ཚོ་ལ་དེ་ཡོད་མ་རེད། ད་དེ་ནས་དེ་འདྲ་བོ་ཞིག་ང་ཡིན་པ་ཡིན་ན་དེ་ནས་ད་ཆེ་ཆུང་སོ་སོ་ཡག་པོ་ལྟ། དེ་ནས་ད་ལྟ་གལ་ཆེ་བ་ཅིག་ག་རེ་ཟེར་དུས། ད་སོ་སོ་ཡོད་དེ་ས་ཆ་བརྗོད་ར་དེ་ལ་དེ་ནས་མིག་ཤེལ་ཡོང་གི་ཡོད་མེད་ལྟ་ཡ་དེ་རེད། དེ་ལྟ་བ་ལ་དེ་ལ་སོ་སོ་གི་ཅིག་ནས་པོ་སི་ཀོ་ཌི་ཟེར་མཁན་ཞིག་ཡོད་ར་འོ་དེ་བླུག་དགོས་ཀྱི་རེད། དེ་ག་དེ་བླུགས་ཚར་བ་ཡིན་དེ་ནས་དེ་ལ་སྒོ་ལ་ཞིག་གནས་པ་ཡིན་ན། ད་ལྟ་ཡིན་ན་ང་དེ་ལ་ཡོང་གི་འདུག་ཌི་ལི་ཝ་རི་ཨོབ་ཤན་འདུག་ལབ་ཀྱི་འདུག་གལ་སྲིད་དེ་ལ་ཌི་ལི་ཝ་རི་མེད་པ་ཡིན་ན་མི་འདུག་ཟེར་ཡི་གེ་ནག་པོ་རུ་ཆུང་ཆུང་ཐོན་བསྡད་ཀྱི་རེད། ད་དེ་ཐོན་པ་ཡིན་ན་ཚར་ཚར་རེད། དེ་ནས་ད་ཁྱོད་རང་ག་ལ་འོར། ད་དེ་མིག་ཤེལ་དེ་ཁྱོད་རང་ཟེར་ཏེ་ང་ཡ་ཡོད་མ་རེད། ད་སླེབས་ཀྱི་ཡོད་མ་རེད་ཁྱོད་ནི། བྱས་ཙང་ང་ཐུག་གི་མ་རེད། དེ་ནས་དེ་ལ་ཚོན་ཁྲ། ད་ཚོན་ཁྲ་འོག་ལ་བདམས་ཡ་དེ་འདྲ་འདུག་དེ་སོ་སོ་བདམས། འོ་དེ་འདྲ་ཅིག་རེད། ད་དེ་ནས། དེ་ལ་ཡང་ད་ལྟ་དེ་ཅིག་འདུག་སིང་གལ་ཨ་ནི་ཝར་ཤན་ལབ་མཁན་ཅིག་དང་དེ་ནས་ཚུར་ཕྱོགས་དེ་ལ་ཨ་ནི་དེ་ཅིག་འདུག་ད་ལྟ་སུ་མིག་ཤེལ་ཤེལ་སྒོ་རིགས་དེ་རེད་ཤག་ངའི་ང་རྒྱུ་ཐ་མ་ཐ་མ་དེ་རེད། ད་དེ་ནས་སོ་སོ་ས་ཆ་དེ་ལ་ཡོང་གི་འདུག་མི་འདུག་དང་དེ་ནས་ཚོན་ཁྲ་བདམས་ཡ་ལ་སོགས་པ་ཚང་མ་བདམས་ཚར་བ་ཡིན་ན་དེ་ནས་དེ་ལ་3D try on view ཟེར་མཁན་ཅིག་འདུག་དེ་ཚུར་ཁ་ཕྱེ་བ་ཡིན་ན་དེ་ནས་ད་དེ་ལ་ད་ལྟ་ཁོ་ཏིག་དཔེ་རེ་སྟོན་བསྡད་ཀྱི་འདུག་ད་མིག་ཤེལ་སོ་སོ་གདོང་པ་རྫོགས་ཀྱི་ཡོད་མེད་དེ་ལྟ་ཡ་ཡོད་རེད། ད་སོ་སོ་གི་གདོང་པ་ལ་པར་བརྒྱབ་ནས་རོ། དེ་ནས་ཁོ་ག་འདྲས་བྱེད་ཀྱི་ཡོད་མེད་དེ་ཁོང་ཚོས་བསླབ་དགོས་ཡོང་གི་རེད། ནས་དང་པོ་ཁ་ཐུག་བཞག་དེ་ནས་ཕར་སྐོར་ཚུར་སྐོར་ལབ་དེ་ནས་མཐའ་མ་དེ་ལ་པར་རྒྱག་དགོས་རེད། འོ་དེ་བརྒྱབ་ནས་བརྒྱབ་པ་ཡིན་ན། ནས་དེ་རྗེས་ལ་ད་རྫོགས་པོ་འདུག་མི་འདུག་སོ་སོ་ད་སོ་སོ་གི་གདོང་པ་གང་ལ་དེ་ནས་བུ་མོ་ཤ་དེ་ཟླ་བ་དེ་ནས་ཤར་འོང་གི་རེད། འོ་ འོ་འདི་ལྟ་ཡ་བྱེད། དེ་ནས་འདི་ཚར་བ་ད་དེ་ལ་ཤེལ་སྒོ་དེ་ལ་ད་ཚང་མ་ལ་སོ་སོ་བདམས་ཡ་འདུག་དེ་འདྲ་བ་ཅིག་ན་ད་སྒོར་མོ་5000་6000་དེ་འདྲ་ག་ལ་འགྲོ་ཡ་འདུག་ད་ངའི་ང་ཚོའི་གཙོ་བོ་དེ་རེད། ད་དེ་དང་ག་ལ་འོར། ད་དེ་ལ་ཤེལ་སྒོ་གཉིས་མ་གཏོགས་མི་འདུག་གཞན་པ་ཚོ་ན་ཤེལ་སྒོ་དཔེ་མང་པོ་འདུག་ངའི་ཉོ་རྒྱུ་དོན་དག་དེ་རེད། ཨ་ནི་དེ་དེ་ག་ལ་གནས་རོགས། དེ་ནས་དེ་ལ་Buy now ཟེར་མཁན་ཞིག་དེ་ག་ལ་གནས་རེད། དེ་ག་གནས་ཚུལ་དུས་ད་ཤེལ་སྒོ་དེ་རེད་ཅེས་དེ་ག་ལ་འོར་ཀེ་ལར་ཟེར་མཁན་ཞིག་འདུག་ཁོ་ག་ནི་ད་ལྟ་བཟོ་ར་ཞིག་འདུག་དེ་ཤེལ་སྒོ་དེ་རེད་ཤག་ད་ནི་ཤེལ་སྒོ་དེ་ལ་ད་ལྟ་གཉིས་ཤིག་འདུག་གང་ལྟར་གཉིས་འདུག་ད་དང་པོ་དེ་ལ་སྒོར་མོ་600བྱས་པ་གཅིག་དང་། འོ་དེ་ལ་1000བྱས་པ་ཞིག་འདུག་འོ་ད་དེ་1000བྱས་པ་དེ་ལ་གནས་རེད། Buy now ཟེར་གི་འདུག་དེ་ག་ལ་གནས། ད་གལ་སྲིད་600བྱས་པ་དེ་དགོས་པ་ཡིན་ན་600བྱས་པ་གནས་འགྲིག་གི་རེད། དེ་ནས་དེ་ལ་ད་ཀི་ལོ་ཏིང་ཟེར་མཁན་ཞིག་འདུག་དེ་བྱས་པ་ཡིན་ན་ཁྱད་ཆོས་ག་རེ་ཡོད་མེད་དེ་སྟོན་ནས་འདུག་འདི་དགོས་པ་ཡིན་དེ་ག་ལ་གནས་པ་ཡིན་ན་སྒོར་མོ་200ཅིག་ཐོལ་པ་སྤྲད་དགོས་རེད། འདི་ག་ལ་གནས། དེ་ནས་དེ་ལ་ཀོན་ཊི་ནིའུ་ཟེར་མཁན་ཞིག་འདུག་འོ་དེ་ག་ལ་གནས་རེད། ད་དེ་ག་ལ་གནས་ཚར་བ་ཡིན་ན་དེ་ནས་དེ་ལ་ད་ག་ལ་གོང་ཚད་དང་དེ་ནས་ད་རིན་པ་དང་ཁྲལ་དང་ག་རེ་ཚང་མ་སྤྲད་པ་ཡིན་ན་ད་ག་ཚོད་སླེབས་ཡོང་གི་ཊོ་ཊལ་དེ་ད་མཇུག་ཁྱོན་བསྡོམས་ནས་1260སླེབས་འདུག་ད་འོ་དེ་སླེབས་ཡ་བྱས། དེ་ནས་དེ་ལ་Proceed to checkout ལབ་མཁན་ཞིག་འདུག་འོ་དེ་ག་ལ་གནས་རེད། དེ་ནས་སྒང་དེ་ལ་ཁ་པར་འདྲ་རང་བཞིན་སླེབས་འདུག་དེ་འོ་དེ་ལ་ད་སོ་སོ་ཨི་མེལ་ཁ་བྱང་རྒྱག་ཡ་རེད། ཡང་འདུག་སེ་བརྒྱབ་ཚར་བ་ཡིན་ན་དེ་ནས་དེ་ལ་ཀོན་ཊི་ནིའུ་ལ་གནས་འགྲིག་གི་རེད། ཡང་དེ་མ་ཡིན་པ་བྱས་དེ་ཁ་བྱང་བཟོས་ནས་རྗེས་ལ་བྱས་ནའང་འགྲིག་གི་རེད། དེ་ལ་ཀོན་ཊི་ནིའུ་གནས། དེ་གནས་ཚར་བ་ཡིན་ན་ད་དེ་ལ་ཕོན་ཤོག་རྒྱག་ཡ་ཞིག་འདུག་དེ་ཚང་མ་མར་རྒྱག་དེ་ནས་དེ་ལ་zip code ཟེར་དང་zip code ཟེར་དང་post code ཟེར་དང་ཚང་མ་གཅིག་པ་རེད། ད་ཁ་བྱང་ཚང་མ་ཟུར་ཐ་མ་ཐམ་དེ་ལ་ཨང་གྲངས་ཅིག་ཡོད་རེད། ད་འོ་དེ་དེ་བླུག་དགོས་རེད། དེ་དེ་བླུགས་ཚར་བ་ཡིན་ན་དེ་ནས་ད་ས་ཆ་དེ་ག་ཡིན་མིན་ད་ཅི་རོབ་ཙམ་ཁོ་རང་ཧ་གོ་འགྲོ་གི་རེད། ད་མོན་གྷོ་རེད། ཀ་ན་ཌ་རེད། རྒྱ་གར་རེད་ཅེས་ལབ་ན་ཁོ་ཚོ་རོབ་ཙམ་ཧ་གོ་འགྲོ་གི་འདུག་དེ་ཧ་གོ་ཚར་ན་གང་དེ་ལ་ད་སོ་སོ་གི་ད་ད་ལྟ་ཁང་པ་གི་མིང་དང་དེ་ནས་སོ་སོ་གི་མིང་ད་སོ་སོ་ག་བ་ཡོད་མེད་དེ་ཚོ་ཚང་མ་བྲིས་དགོས་རེད། ད་སོ་སོ་མིང་དེ་གང་བྲིས་ཡོད་ར། ད་སོ་སོ་ཁང་པ་གི་བསྡད་ས་ར་ཡོད་ར་དེ་ཚོ་གི་མིང་དེ་ཚོ་བྲིས་དགོས་ཡོད་རེད། འདུག་སེ་ར་ཅིག་བྲིས། དེ་ནས་དེ་ལ་ད་སོ་སོ་གི་ད་འཁྲིས་ཀྱི་ད་ཉེ་འཁོར་གྱི་ད་ག་ལ་བར་ད་ང་ཚོ་ད་ལྟ་རྒྱ་གར་ཡོད་པས་ན་བོད་པ་གཞིས་ཆགས་འདི་དེ་ར། བྱས་ཙང་Tibetan Colony ཟེར་གི་འདུག་འོ་དེ་ལ་གནས་རེད། འདི་ག་ལ་གནས་ཚར་ནས་འདི་ཚང་མ་འདུག་སེ་སྦྱངས་ཚར་བས་ན་དེ་གཉིས་པ་དེ་ཡིན་མིན་སྦྱང་དགོས་ཡོད་མ་རེད། ནི་དེ་ལ་Continue ཟེར་གི་གནས་ཀྱི་འགྲིག་གི་རེད། དེ་ནས་དེ་གནས་ཚར་བ་ཡིན་ན་དེ་ནས་ད་པེ་ཤ་ག་དེ་སྤྲད་དགོས་ཡོད་མེད། ད་དང་པོ་དེ་ལ་ཁ་སང་ངས་ད་ལྟ་དེ་ནང་ལ་ཐིག་ཅིག་སྟོན་སོང་། ཤོག་གུ་འདྲ་ཞིག་སྒོར་མོ་500མ་བཅག་ཡ་འདི་ལ་ཡང་འདྲ་བོ་དེ་འདྲ་ཞིག་འདུག་འོ་དེ་དེ་ག་ནས་ནམ་ཨང་གྲངས་དེ་ཡོད་ན་དེ་ག་གནས་ཡ་རེད། དེ་ནས་དེ་མ་ཡིན་པ་བྱས་དེ་ནས་དེ་ལ་ད་པེ་ཤ་སྤྲད་ཡ་དེ། Credit card བྱས་Debit card ཨ་ནི་Net banking ཟེར་དུས་ང་ཚོ་དྲ་ཐོག་དངུལ་ཁང་ཡོད་དེ་བྱས། དེ་མ་ཡིན་པ་བྱས་དེ་ནས་ད། མི་ཤེས་སོ་སོ་ལག་པ་རག་པ་དང་དེ་ནས་ད་ཁོ་ཁོ་རིན་པ་དེ་སྤྲད་ཀྱིན་ལབ་ཡ་ཞིག་འདུག་དེ་བདམས་ཡོད་རེད། འོ་དེ་ག་རེ་དགོས་ན་དེ་བདམས། ཨ་ནི་དེ་ལ་ད་ཨང་གྲངས་དེ་བླུག་དགོས་རེད། དེ་ཕར་བླུག་ད་གལ་སྲིད་དེ་ཚར་གཅིག་མངགས་ཚར་བས་ན་དེ་ནས་རྗེས་མ་མངགས་འོང་དུས་དེ་ནས་ད་སོ་སོ་ཁ་བྱང་བཟོ་དགོས་ཀྱི་འདུག་དེ་ཁ་བྱང་བཟོ། དེ་ནས་རྗེས་ལ་ཡིན་ན་མངགས་འོང་གི་འདུག་ཨ་ནི་དེ་ལ་ད་ལྟ་གང་དུ་ཁ་བྱང་ཨང་གྲངས་ཞིག་འདུག་འོ་དེ་དེ་ལ་བླུག་ཨ་ནི་དེ་ལ་ཨ་ནི་Place order ཟེར་མཁན་ཞིག་འདུག་འོ་དེ་ག་གནས་ཡ་རེད། ཨ་ནི་དེ་ག་གནས་བརྒྱབ་པས་ན་ད་ཁོ་རང་ཅ་ལག་ག་རེ་ཞིག་ད་མངགས་འགྲོ་གི་རེད། ད་ཚར་གཅིག་མངགས་ཚར་བས་ན་ཡང་བསྐྱར་ཁ་བྱང་མ་བཟོ་ནས་མངགས་ཐུབ་ཀྱི་མི་འདུག